མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་སྒྲོག་འདོན་བྱེད་རྒྱུའི་ནང་དོན་ཡིན་ན། རྩོམ་པ་པོ་ལྷ་བྱམས་རྒྱལ་ལགས་ཀྱིས་བརྩམས་ནོ་གི་ལོ་དེ་ལ་ཞེས་པ་དེ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་གསུམ་པ། ལོ་ཁ་ཤས་ཀྱི་རྗེས་ནས་ཕྲུ་གུ་དེ་མདོ་སྨད་མར་ནང་ཡུལ་ཕྱོགས་ཀྱི་སྐྱབས་མགོན་གཅིག་པུ་དེ། དུས་ཀྱི་དབང་གིས་ཀུན་གྱི་མགོན་དུ་བྱོན་པའི་སྤྲུལ་བའི་སྐུ། མར་ནང་རིན་པོ་ཆེའི་ཡང་སྤྲུལ་དུ་ངོས་འཛིན་བྱུང་། ཁོང་གི་འཁྲུངས་རབས་དུང་གི་སྒྲ་དབྱངས་སུ། ཉིན་དེར་གསལ་སྒྲོན་གྱིས་རྫོང་སྨན་ཁང་དུ་སྤྲུལ་སྐུ་བལྟམས་པའི་ངང་ཚུལ་འདི་ལྟར་འཁོད་ཡོད་དེ། ཁོང་གིས་ཀྱང་བདག་ཅག་གི་མཉམ་མེད་སྟོན་པ་གང་དེ་དང་ཐོག་མི་ཡུལ་དུ་བལྟམས་པའི་ངང་ཚུལ་ལྷུར་བཞེས་ཀྱིས་ཡུམ་གྱི་གཙུག་མའི་བར་ནས་ཐོན་སོང་ཟེར། གང་ལྟར་ཀྱང་ལས་དང་བསོད་ནམས་ཀྱི་དབང་གིས་བུ་མོ་གསལ་སྒྲོན་གྱིས་ལོ་དེར་སྟོན་པའི་ཡུམ་སྒྱུ་འཕྲུལ་མ་བཞིན། བཙས་མ་ཐག་པའི་ཕྲུ་གུ་དམར་འབྱར་དེ་བཞག་ནས་ཕྱི་མའི་འཕྲང་རིམ་འགྲིམ་དགོས་མ་བྱུང་། ཁོ་མོ་སྨན་ཁང་དུ་བདུན་ཕྲག་གཅིག་ལ་བསྡད་པ་དང་། དེའི་རིང་ལ་འགྱིག་གི་སྦུ་གུའི་ནང་ནས་འཚོ་བཅུད་ཀྱིས་ཁེངས་པའི་སྨན་ཆུ་དྭངས་མོ་དེ། ཁོ་མོའི་ཚེ་སྲོག་གི་འདབ་མ་རྙིད་པ་ལྟར་འགྱུར་བའི་མེ་ཏོག་གི་རྩ་ལམ་དུ་བཞུར་ཏེ། ཡར་སྔོན་གྱི་བཀྲག་མདངས་ཀྱང་སླར་གསོས་ཙམ་བྱུང་སོང་། གསལ་སྒྲོན་སྨན་ཁང་དུ་སྡོད་པའི་སྐབས་སུ། ཁོའི་ནང་མི་སུ་ཡང་ཁམས་བདེ་འདྲི་རུ་མ་ཡོང་། ཉིན་ལྟར་ཁ་བའི་ནང་གི་ཁ་འཛིང་ལག་འཛིང་དེའི་རྗེས་ནས་མ་གཞི་ནད་ཅན་ཡིན་པའི་ཁྱིམ་ཚང་དེ་གཉིས་སྐྱོ་ཡུལ་གྱུར། བུ་ཆུང་དྲན་པའི་གདུང་བས་གཟིར་བའི་ཁོའི་ཨ་མ་ཐར་མས་རང་གི་ཁྱོ་ག་སྙན་གྲགས་ཀྱི་ངག་ནས་བློ་བཟང་གིས་རང་གི་བུ་ལ་དེ་ལྟར་དམོད་མོ་བྱས་པ་ཐོས་རྗེས། མི་ངན་དེའི་ཁ་ཐག་པས་ཆོད་ཟེར་བ་དང་། དེ་ནས་བསྐལ་པ་འགྱུར་ན་དོན་འདི་འདྲ་ཡང་ང་ཚོ་ངན་ཁག་འགེལ་ཡོང་། ད་ནས་བཟུང་དེ་ཚང་དགྲ་ཡི་གྱོད་ཡར་མི་འཛིན་རུང་གཉེན་གྱི་དཔུང་ཡར་མི་འགྱུར་བར་ཤོག་ཅེས་ཁོང་ཁྲོ་ཆེན་པོས་ལྷ་རྔ་དང་ཐོང་བུ་ཁྲོག་སྒྲ་སྒྲོག་བཞིན་བཤད་བྱུང་། གསལ་སྒྲོན་གྱིས་རྫོང་སྨན་ཁང་ནས་ཕྲུ་གུ་བཙའ་བའི་ཉིན་མོ་དེར། ཁོ་བོ་སྟོད་ཕྱོགས་མངའ་རིས་ཀྱི་ས་མཐའ་ཞིག་ནས་གངས་རི་བརྒལ་ཏེ་རྒྱ་གར་དུ་འགྲོ་བཞིན་ཡོད། ས་མཚམས་ནས་གོམ་པ་ཕར་སྤོ་བ་ཙམ་གྱིས་ཁོ་རང་གངས་དཀར་གཡུ་སྒྲོན་མས་ཇི་ལྟར་བསྒུགས་ཀྱང་ཕྱིར་ལོག་རྒྱུ་མེད་པའི་མི་དེ་ནང་བཞིན་དུ་གྱུར་སོང་། མ་གཞི་མར་ནང་གྲོང་ཚོའི་ཕྱི་རོལ་དུ་ཐོན་ནས་རྒྱང་ལ་གྱེས་མཁན་གྱི་མི་དག་གི་ལས་དབང་ནི། སྔ་མོ་སྔ་མོ་ཞིག་ནས་བཟུང་དེ་ལྟར་ཡུལ་དེའི་གཞི་བདག་གི་བརྩེ་དུང་གི་གཏམ་རྒྱུད་དེས་ཐག་བཅད་ཚར་ཡོད་པ་ཡིན་ནམ། དེ་ནི་གསལ་སྒྲོན་གྱི་ཨ་མ་བཟང་མོས་ལབ་པའི་ཁྲག་ཟེར་བ་དེ་ཡིན་ནམ། ལོ་དེ་ཁོ་དེ་ལྟར་རྒྱལ་མཚམས་བརྒལ་ནས་ཕར་བསྐྱོད་དུས། རང་ཉིད་དུས་ནམ་ཞིག་ལ་རྐང་ལམ་བརྒྱུད་ནས་ཕྱིར་ལོག་ཐུབ་བམ་སྙམ་པ་དང་། མདུན་ཕྱོགས་སུ་མིག་གིས་ལྟ་དུས་གོམ་པ་ཁ་ཤས་ཀྱི་མཚམས་ན་སྒུལ་བཞིན་པའི་འགྲོ་རོགས་དག་གི་རྒྱབ་གཟུགས་ཙམ་ལས་ཡོད་ཚད་དེ་ལྟར་སྨུག་ལོང་གིས་བཏུམས་ནས་རབ་རིབ་ཏུ་འགྱུར་འདུག་རེད་ཨང་། ལོ་དེ་དག་ལ་ཁོ་ནི་སྨུག་ལོང་ནང་གི་ཕྲུ་གུ་མགོ་འཁོར་ཞིག་དང་འདྲ། རབ་རིབ་ཀྱི་སྨུག་ལོང་དེས་ཁོའི་སེམས་ཀྱི་རྫ་མགོར་འཐིབས་ནས་སངས་མཐའ་མེད། ཁོས་རང་གིས་དེ་ལྟར་ས་མཚམས་ཀྱི་གངས་རི་བརྒལ་ནས་རྒྱུས་མེད་གཞན་སྙེག་པ་དེ་ཡང་ཡང་དག་ཅིག་ཡིན་མིན་ཐག་གཅོད་རང་བཞིན་གྱི་སྡོམ་ཚིག་ཅི་ཡང་འགོད་མ་ཐུབ། ཉིན་དེར་ཁོས་རྐང་ལམ་གྱི་ཉག་ག་དེ་བརྒལ་སྐབས། ཕྱིར་མིག་གི་ལམ་ནས་རང་གི་ཕ་མ་རྣམ་གཉིས་དང་ཕུ་ནུ་སྤུན་མཆེད་དག་གི་ངོ་གདོང་ཞེ་ལ་འཕྲེང་བྱུང་། ལོ་ངོ་བཅུ་ཕྲག་ཙམ་གྱི་རིང་ལ། ཁོ་ཕ་མ་སྤུན་མཆེད་དང་ཡང་ཡང་གྱེས་ནས། མར་ནང་ལུང་བའི་ཕྱི་རོལ་གྱི་སློབ་གྲྭ་དེ་དག་ཏུ་བསྐྱོད། ཁོ་ཚོ་ཡང་ཁོ་དེ་ལྟར་ཡང་ཡང་གྱེས་པར་གོམས་ཡོད། འོན་ཀྱང་། ཁོ་དེ་ལྟར་བོས་ན་རྣ་བས་མི་གོ་བ་དང་བལྟས་ན་མིག་གིས་མི་རིག་པའི་རྒྱུས་མེད་ཀྱི་མི་ཡི་ལུང་བ་ས་ཐག་དེ་འདྲ་རིང་བོ་ཞིག་ཏུ་གྱེས་འགྲོ་བ་ཁོ་ཚོའི་བསམ་པའི་རྒྱ་ལ་ཡང་འཆར་ཡོད་མི་སྲིད། ཁོ་དེ་ལྟར་ཡང་ཡང་གྱེས་ནས་ཡང་ཡང་ལོག་ཡོང་བས། ཁོ་ཚོས་ཐེངས་འདིར་ཡང་ཁོ་གྱེས་ཐེངས་སྔོན་མ་ནང་བཞིན་ཕྱིར་ལོག་ཡོང་ངེས་རེ་འདུན་བྱེད་ངེས། ཐ་ན་རེ་འདུན་ཀྱང་བྱས་མེད་ལས་ཆེ་སྟེ། ངང་ཚུལ་དེ་འདྲར་གོམས་ཡོད་པས་རེ་འདུན་ཀྱང་བྱེད་མི་དགོས་པ་འདྲ། དོན་དམ་དུ་འཇིག་རྟེན་འཚོ་བའི་ནང་གི་དོན་མང་བོ་ཞིག་རེ་འདུན་གྱིས་རྟོགས་ཐུབ་པ་ཞིག་ཡིན་ནམ། མར་ནང་ལུང་བ་ནས་ཐོན་ཁའི་ཉིན་མོ་དེའི་ཞོགས་པར། ཁོས་ཞོགས་པའི་ཉི་ཟེར་ཁོ་ཚང་གི་གཞིས་ཀའི་གྲུ་ཟུར་གྱི་ཁང་ཀླད་དུ་བརྩེགས་ཡོད་པའི་དར་ལྕོག་དེའི་ཐོག་ཏུ་འཕྲོས་ཡོད་པ་མཐོང་ཞིང་། དར་ལྕོག་སྲབ་པོ་དེ་འགུལ་ཙམ་ཡང་མི་བྱེད། ཁོའི་ཨ་མ་ཐར་མས་ཁྱམས་ར་ནས་ཚ་ཟེར་ཕུད་ཀྱང་ཁ་ནས་མ་ཎི་འདོན་མཚམས་བཞག་སྟེ། ཕྱིར་སྒོར་ཐོན་བཞིན་པའི་ཁོའི་རྒྱབ་གཟུགས་ལ་ཕྱོགས་ནས། དོན་དག་མེད་ན་ཕྱིར་སྔ་ཙམ་ལོག་ཤོག་ཨ། ཅེས་བཤད་བྱུང་། ཚ་ཟེར་གྱི་བསང་ངད་ཅིག་མཁའ་དབུགས་ཁྲོད་ཁྱབ་ཡོང་བ་དང་། གོམས་འདྲིས་སུ་འགྱུར་བའི་དྲི་མ་དེ་ལོ་ངོ་དུ་མའི་རྗེས་ནས། ཁོས་ས་མཐའ་ནས་མིག་ཟུང་བཙུམས་ཏེ་སྣུམ་ཙམ་བྱས་ཀྱང་ད་དུང་སྣུམ་བྱེད་ཀྱི་དབང་བོས་ཚོར་ཐུབ་པ་འདྲ། ཁོ་བོ་ཕྱི་ལ་ཐོན་དུས་སྒོ་ཁའི་ཆུ་ཁུང་ནང་ཀུམ་ཀུམ་གྱིས་ཉལ་ཡོད་པས་ཁྱི་རྒན་དེས་ཀྱང་མགོ་བོ་འགྱོག་ཙམ་ཡང་མི་བྱེད། དེ་ལྟར་སྣོད་བཅུད་ཡོད་ཚད་རྟེན་འབྲེལ་གྱིས་བསྡེབས་པའི་རྒྱུན་ལྡན་གྱི་སྟོན་མཇུག་གི་ཞོགས་པ་དེ་ལ། ཁོ་ཡུལ་སྡོང་གི་ཡལ་ག་ནས་ཟགས་ཡོང་བའི་ལོ་མ་སྐམ་པོ་དེ་དག་གི་ཐོག་སྤོ་བཞིན་མར་ནང་ལོང་བ་དང་བཅས། ཉིན་དེར་རྐང་ལམ་བརྒལ་སྐབས་ཁོ་དབང་མེད་དུ་རང་གི་ཕ་མ་སྤུན་མཆེད་དག་ལ་ཞེ་འཁྲེང་བྱུང་། མི་ཚེ་འདིར་ཁོ་ཚོ་དང་ཁྱིམ་ཚང་གཅིག་གི་སྐྱེ་བ་བླངས་ན་ཡང་། ཁོ་དེ་ལྟར་ཁོ་ཚོ་དང་བརྩེ་མེད་ཀྱིས་བྲལ་ནས་ཐག་རིང་མི་ཡུལ་དུ་གྱེས་སོང་། ཁོ་ནི་ཅི་འདྲའི་མི་ཁྲེལ་མེད་ཅིག་རེད་ཨང་། རྐང་ལམ་བརྒལ་བའི་ཉིན་དེར་ཁ་བའི་འདུ་འཛི་ལངས་ནས་ཁོས་ད་དུང་གྲོང་ཚོའི་ནང་གི་བུ་མོ་གསལ་སྒྲོན་ཡིད་ལ་དྲན་བྱུང་། བུ་མོ་གསལ་སྒྲོན་ལ་མ་བཅོས་ལྷུན་གྱིས་གྲུབ་པའི་སྨིན་མ་པུར་གྱིས་བྲིས་པ་ལྟ་བུ་ཞིག་ཡོད་ཅིང་། ཡིད་འོང་གི་སྨིན་མ་དེ་ཁོས་ཇི་ལྟར་བྲིས་ཀྱང་རི་མོར་འཁྱོངས་མ་ཐུབ། ཁོ་མོས་མིག་གི་ཡོན་བུ་ལྟ་བུའི་འཛིན་པའི་བཞིན་རས་དེ་ཡིད་ལ་དྲན་ཡོང་དུས། སེམས་སུ་སུ་ཞིག་སྤར་བྲིས་བྱེད་པ་དང་ནང་བཞིན་ན་ཟུག་བཏང་ཡོང་། ཁོ་གཉིས་མཉམ་དུ་བཤད་པའི་ཟླ་བ་གཉིས་ཀྱི་རིང་ལ། གསལ་སྒྲོན་གྱིས་གྲོང་ཚོའི་ནང་གི་མི་ཁ་དེ་འདྲ་མང་བོ་ཞིག་རྒྱབ་ཏུ་བསྐྱུར་ནས། ཁོ་དང་མཉམ་དུ་མར་ནང་ཞིང་ཁུག་ནས་ཡང་ཡང་འཛོམས་པ་དང་། ཁོ་མོའི་ངལ་རྩོལ་གྱི་རྩུབ་རེག་ཅན་དུ་འགྱུར་བའི་ལག་སོར་གྱིས་མཚམས་རེ་ཁོའི་སྐྲ་ལོ་རིང་བོ་དེ་ཕྱོགས་གཉིས་སུ་བཤམས་པ་དང་། དེ་ནས་དགོད་པའི་སོ་ཕྲེང་དཀར་བོ་ཕྱི་རུ་ངོམ་བཞིན། གྲོང་ཚོའི་ནང་དུ་ཁྱོད་མ་གཏོགས་སྐྲ་ལོ་རིང་བོ་འདི་འདྲ་ཞིག་འཇོག་པའི་མི་ཡོད་དམ་ཟེར། ཡིན་ན་ཡང་ང་ཁྱོད་ཀྱི་སྐྲ་ལོ་རིང་བོ་འདིར་དགའ་བོ་འདུག་གསལ་སྒྲོན་གྱིས་དེ་ལྟར་ཟེར། ཁྱོད་ངའི་སྐྲ་ལོ་དགའ་བ་མ་རེད། ང་ལས་བྱེད་པར་འགྱུར་རྒྱུ་ཡིན་པ་དེ་དགའ་བ་རེད། ཁོས་དེ་ལྟར་ཁོ་མོ་ཟུར་ཟ་བྱས་མྱོང་། དང་ཐོག་དེ་འདྲ་ཡིན་ཡང་ད་ནི་ཁྱོད་ཞིང་ལས་པ་ཡིན་ཡང་ང་དགའ་བོ་ཡོད། གསལ་སྒྲོན་ཁོ་དམ་པོར་འཐམས་ནས་དེ་ལྟར་བཤད་པ་དང་། ཡིན་ན་ཡང་། ཁྱོད་ལས་བྱེད་པར་འགྱུར་ཚེ། ང་ལས་བྱེད་པའི་ཆུང་མར་འགྱུར་ངེས་ལ། དེ་དུས་ངེད་གཉིས་ལ་མི་ཁ་གཏོང་མཁན་གྱི་གྲོང་མི་དེ་དག་གི་མིག་སེར་གྱིས་ཁྱི་ལ་ཁད་བྱེད་ངེས། གསལ་སྒྲོན་གད་མོ་དགོད་པ་དང་སྐད་ཆ་དེ་ནི་རང་གིས་རང་ལ་ལབ་བཞིན་ཡོད་པ་དང་མཚུངས། ལོ་དེ་ལ་གསལ་སྒྲོན་གྱིས་སྐྲ་ལོ་རིང་བོར་གྱུར་བའི་ཁོ་དང་ལྷན་དུ་གྲོང་ཚོའི་ནང་དུ་སྲོལ་རྒྱུན་དང་འགལ་བའི་ལས་དེ་འདྲ་བསྒྲུབས་ཤིང་། མར་ནང་གྲོང་འདབས་ཀྱི་ཞིང་ཁུག་ནས་ཁོ་དང་ཐང་ཉལ་ཡང་ཡང་བྱས། དེ་བས་གྲོང་ཚོའི་ནང་དུ་ཁོ་གཉིས་ཀྱི་མི་ཁ་རླུང་ལྟར་གཡུགས་ཤིང་། རླུང་ཇི་ལྟར་ཤུགས་ཆེ་ན་ཁོ་གཉིས་ཀྱི་བརྩེ་དུང་གི་དར་ལྕོག་དེ་ལྟར་ལྷབ་ལྷུབ་ཏུ་བསྐྱོད། ལོ་དེ་ལ་ཁོ་མར་ནང་གྲོང་ཚོ་ནས་རྨས་ཕོག་པའི་བྱ་གཤོག་ཐོགས་ཤིག་དང་མཚུངས་པར་ལུས་སྐབས། གསལ་སྒྲོན་གྱི་ཞི་འཇམ་དང་གསལ་སྒྲོན་གྱི་བརྩེ་དུང་གིས་ཁོའི་རྨ་ཁ་ལ་བྱིལ་བྱིལ་ཡང་ཡང་བྱས་མྱོང་། ཡིན་ན་ཡང་ཁོས་དེ་ལྟར་མར་ནང་གྲོང་ཚོའི་མཛེས་མ་རྩེ་གྲ་དེར་ཁྲེལ་མེད་བྱས། རྐང་ལམ་བརྒལ་སྐབས་ཁོས་གསལ་སྒྲོན་ལ་ཡང་སེམས་པ་འཁྲེང་ཙམ་བྱུང་། ཁོ་ནི་མི་ཅི་འདྲའི་ཁྲེལ་མེད་ཅིག་རེད་ཨང་། གང་ལྟར་ཀྱང་གསལ་སྒྲོན་གྱིས་ཕྲུ་གུ་བཙའ་བའི་ཉིན་མོ་དེར། ཁོས་སྟོད་ཕྱོགས་མངའ་རིས་ཀྱི་མཚམས་ཤིག་ནས་རྐང་ལམ་བརྒལ་བཞིན་ཡོད་ཅིང་། སེམས་ནང་དུ་རང་གིས་རང་ལ་ལེ་བདའ་བྱེད་བཞིན་ཡོད། གསལ་སྒྲོན་གྱིས་རྫོང་སྨན་ཁང་ནས་ཕྲུ་གུ་བུ་ལུས་རུམ་ལ་བཅུག་ནས་ཁྱིམ་དུ་ལོག་རྗེས། ཉིན་ཞིག་ཕྲུ་གུ་གློ་ནུ་དེ་སློག་པ་དྲོན་མོའི་རུམ་དུ་བཅུག་ནས་སྡེ་བའི་གོང་སྟོད་ཀྱི་འཕྲེད་ལམ་དེ་དེད་ནས་ལུང་བའི་ཕུ་རུ་ཆགས་ཡོད་པའི་མར་ནང་དགོན་པ་བསྙེགས་ནས་སོང་། ཁོ་མོ་ཕྲུ་གུར་མིང་ཞིག་སློང་བར་བསྐྱོད། གྲོང་སྟོད་ཀྱི་ལམ་མགོ་དེ་ནས་གསལ་སྒྲོན་གྲོང་ཚོའི་ནང་གི་ཕོ་གསར་རྫིག་ཤོས་རབ་བརྟན་ལ་འཕྲད། ཕོ་གསར་དེ་ཁོ་ཚང་གི་རྟ་ཕོ་རྐྱང་དམར་དེ་ཞོན་ནས་དགོན་པའི་འཕྲེད་ལམ་དེ་ནས་མར་རྟ་ལ་ཡོབ་གོས་ཀྱི་གོན་པ་ཁྱེར་ནས་སླེབས་ཡོང་བ་དང་། ཁོ་ཡོང་ཤུལ་གྱི་ལམ་དུ་ས་རྡུལ་སྐྱ་བོ་ཞིག་ལང་ལོང་དུ་ཁྱེར་སོང་། དེ་ལ་གསལ་སྒྲོན་གྱིས་ལག་རིས་ཀྱི་སྣེ་མོས་རང་གི་ཁ་གཅོད་བཞིན་ལམ་ཟུར་ནས་བསྐྱོད། ཁོ་གཉིས་དེ་ལྟར་ལམ་འཕྲད་བྱུང་རྗེས། ཕོ་གསར་རབ་བརྟན་གྱིས་རྟ་ཁ་གཅུ་བཞིན། གསལ་སྒྲོན་མ་བུ་གཉིས་ལ་སྐོར་ར་གཅིག་བརྒྱབ་པ་དང་། དེ་ནས་རྟ་ཁ་བཀག་སྟེ། རྟ་གོང་ནས་ཟུར་འདུག་ཅིག་བྱས་ཤིང་། གསལ་སྒྲོན། ཁྱོད་ཀྱི་ལས་བྱེད་ཁྱོ་ག་གང་ལ་བུད་སོང་ངམ། ཞེས་འདྲི་ཞིང་གད་མོ་དགོད། དགུན་གྱི་ཉི་འོད་ཀྱི་འོག་ཏུ་ཁོའི་ཡ་སོའི་ཐོག་ཏུ་ཤན་ཡོད་པའི་གསེར་སོ་གསེར་འོད་ལམ་ལམ་འཁྱུག་རྟ་རྐྱང་དམར་གྱིས་ལག་འདེད་བྱེད་བཞིན་སྣ་ཕུར་འདེབས་པ་དང་། སྣ་ཁུང་ནས་རླངས་པ་སྐྱ་བོ་ཞིག་མཁའ་དབུགས་ཁྲོད་ཐོན་ཡོང་ལ། རྟ་དེའི་མགོ་བོ་ཐོལ་གྱིས་ཡར་བཀྱག་ཙམ་བྱས་ཤིང་། ཨེན་ཙམ་མིན་ན་གསལ་སྒྲོན་གྱི་པང་གི་ཕྲུ་གུ་ཐོགས་བྱུང་། གསལ་སྒྲོན་དེ་མ་ཐག་ཕྱིར་ནུར་དང་བཅས་རབ་བརྟན། ངའི་ཁྱོ་ག་གང་ལ་སོང་མིན་ཁྱོད་ལ་ཇུས་གཏོགས་མེད། ཅེས་བཤད་པ་དང་དེ་ནས་མུ་མཐུད་དུ་ལམ་དུ་ཞུགས་ནས་མདུན་དུ་བསྐྱོད། སྔོན་ཆད་གསལ་སྒྲོན་ནི་ གྲོང་ཚོའི་ནང་གི་མཛེས་མ་རྩེ་གྲ་དེ་ཡིན། རབ་བརྟན་ནི་གྲོང་ཚོའི་ནང་གི་ཕོ་གསར་རྫིག་ཤོས་དེ་ཡིན། དེ་དུས་གྲོང་མི་རྣམས་ཀྱིས་ཁོ་གཉིས་ནི་གནམ་གྱི་ལྷ་དང་ལྷ་མོ་མི་ཡུལ་དུ་བྱོན་པ་དང་འདྲ་ཟེར་བ་དང་། ཁོ་གཉིས་ནི་ཨ་འགྲིག་ཆ་འགྲིག་རེད་ཟེར་ཅིང་། མི་འགྱངས་བར་ཕོ་མོ་གཞོན་ནུ་དེ་གཉིས་ལྷན་དུ་གཤིབ་ངེས་པར་རིགས་འདེད་བྱེད། ཡིན་ན་ཡང་འཇིག་རྟེན་འདིའི་དོན་བྱ་ཡོད་ཚད་རིགས་འདེད་ཇི་བཞིན་འབྱུང་བའི་ངེས་པ་མེད་པ་འདྲ། ལོ་དེ་དག་ལ་རབ་བརྟན་གྱི་སེམས་སུ་ཡང་གསལ་སྒྲོན་ནི་རང་གི་མ་འོངས་པའི་ལས་ཀྱི་ཐོབ་པའི་ཁ་ཡིག་ཏུ་བབས་པའི་ཆུང་མ་དེ་ཡིན་པར་འཆར་ཡན་ཡང་ཡང་བྱས་མྱོང་། འོན་ཀྱང་རིགས་འདེད་དེ་ཡོད་ཚད་ཕྱིས་སུ་ཁོ་འབྲིང་རིམ་སློབ་གྲྭ་ནས་མཐར་ཕྱིན་ཏེ་ཕྱིར་མར་ནང་ལུང་བར་ལོག་རྗེས་ཀྱི་དབྱར་ལྗོངས་དེ་རྨེག་མེད་དུ་བཏང་སོང་། ཁོས་གསལ་སྒྲོན་ལ། ཁྱོད་ལས་བྱེད་པའི་ཆུང་མར་བྱེད་མི་འདོད་དམ། ཞེས་བསླུ་བྲིད་ཅན་གྱི་སྐད་ཆ་བཤད་ཅིང་། ལག་སོར་རང་གི་སྐྲ་ལོ་རིང་བོ་དེ་ཕྱོགས་གཉིས་སུ་ཕྱེད་ཙམ་ཕྱེད་ཙམ་བྱས། ཕྱིས་སུ་གསལ་སྒྲོན་ཁོ་དང་ལྷན་དུ་མར་ནང་གྲོང་འདབས་ཀྱི་ཚེར་ཕུག་ཁུག་ནས་ཐང་ཉལ་ཡང་ཡང་བྱས། རབ་བརྟན་གྱིས་ཉིན་དེར་ཡང་བསྐྱར་རྟ་ཕོ་རྐྱང་དམར་ལ་ཡོབ་སྒུལ་བྱས་ཏེ་གསལ་སྒྲོན་གྱི་ཕྱི་རྗེས་སུ་སྙེག་ཚད་ཙམ་བྱས་ཤིང་། ཕྲུ་གུ་ཐང་ལྷ་དེ་ང་ལ་སྟོན་ཙམ་བྱེད་དང་ཀིར། ཟེར་བཞིན་རྟ་གོང་ནས་མར་སྒུར་ཏེ་ལག་པ་བསྲིངས་ཡོང་ནས་གསལ་སྒྲོན་གྱི་རུམ་ཁ་ཕྱེ་རྩིས་བྱས། གསལ་སྒྲོན་གྱིས་ཞེ་སྡང་གིས་རབ་བརྟན་གྱི་ལག་པ་ཕར་གཡུགས་པ་དང་། རབ་བརྟན། ཁྱོད་ཀྱིས་མི་ལ་བརྙས་བཅོས་མ་བྱེད་ཨང་། ཟེར་བཞིན་མུ་མཐུད་དུ་ལམ་དུ་བསྐྱོད། རབ་བརྟན་གྱིས་གསལ་སྒྲོན། ཁྱོད་ད་ལྟ་བློ་འགྱོད་ཆེན་པོ་སྐྱེ་བཞིན་ཡོད་རྒྱུ་རེད་ལ། ཞེས་མུ་མཐུད་དུ་ཟུར་ཟ་བྱས། ང་ལ་འགྱོད་པ་སྟར་ང་ཙམ་ཡང་མི་སྐྱེ། དེ་ལས་ལྡོག་སྟེ་ངས་རང་གི་ཕྲུ་གུའི་ཕ་ཁྱོད་མིན་པ་དེར་ལས་ཆེན་གནམ་ཆེན་ཞུ་བཞིན་ཡོད། གསལ་སྒྲོན་གྱིས་དེ་ལྟར་ཞུམ་མེད་དུ་རབ་བརྟན་ལ་ཁ་རྡུང་བཏང་། ཕེ། གསལ་སྒྲོན། ང་ཁྱོད་ལྟ་བུའི་ཁྱི་མོ་ཞིག་གི་ཁྱོ་ག་མ་བྱས་པ་དེ་ཡང་གངས་དཀར་གཡུ་སྒྲོན་མས་བསྐྱབས་པ་རེད། རབ་བརྟན་གྱིས་ཞེ་སྡང་གིས་རྟ་ཡི་གྲི་མདུར་ལྕགས་ཀྱི་ཚ་ཐག་ཆོད་པ་ཞིག་བྱས་པ་དང་། རྟ་ཕོ་རྐྱང་དམར་དེ་མདུན་དུ་ཐོལ་གྱིས་མཆོང་རྒྱུག་ཞིག་ཐག་ཚད་ཙམ་དུ་ཤོར་སོང་། དེ་ནས་རབ་བརྟན་གྱིས་རྟ་ཁ་ཕྱིར་ཅུང་བསྐྱིས་ཏེ་མར་ཡོང་བ་དང་། བུ་ལའི་རུམ་ནས་རྒྱང་ཤེལ་ཅིག་བཏོན་ཡོང་སྟེ། དེ་མིག་ཁར་བཞག་ནས་གསལ་སྒྲོན་ཡར་ཡོང་བར་ལྟ་བཞིན། ཁྱོད་གཉིས་ཁྱི་ཁྱི་མོ་ཐང་ཉལ་བྱེད་དུས། ངས་གངས་དཀར་གཡུ་སྒྲོན་སྒང་ནས་འདི་ལྟར་བལྟས་ཏེ་མཐོང་ཡོད། ཧ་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 ཧ། ཁོས་དེ་ལྟར་ཧབ་དགོད་ཅིག་བྱས་པ་དང་། དེ་ནས་རྟ་ལ་ལྕག་གིས་བསྐུལ་ཏེ། གསལ་སྒྲོན་གྱི་ཉེ་ས་ནས་རྡུལ་འཚུབ་སེ་གྲོང་ཚོའི་ཕྱོགས་སུ་རྒྱུགས་སོང་། ལོ་དེར་གསལ་སྒྲོན་གྱིས་མ་ཁར་སོ་བཏབ་ཅིང་རང་གི་པང་གི་ཕྲུ་གུ་ཤུགས་ཀྱིས་དམ་ཙམ་བྱས། ཁོ་མོས་གཞི་ནས་དང་ཐོག་ཁོ་དང་ལྷན་དུ་མར་ནང་ཞིང་ཁུག་ནས་ཐང་ཉལ་བྱེད་དུས། གསང་བ་དེ་ཕྱི་ལ་སྒྲོག་མཁན་ནི་ཁོས་རིགས་འདེད་བྱས་པ་ནང་བཞིན། ཨ་མ་རི་མོ་མ་ཡིན་པར། ཁོ་མོའི་སེམས་སུ་དྲན་བཞིན་པ་གངས་དཀར་གཡུ་སྒྲོན་མའི་སྒང་གི་ལབ་ཙེ་དེ་ཡང་མ་ཡིན་པ་རྟོགས། ལོ་དེ་དབྱར་ཁར་ཁོ་དང་ཁོ་མོ་གཉིས་མར་ནང་གྲོང་འདབས་ཀྱི་ཞིང་གི་ནང་མའི་བར་ནས་ཐང་ཉལ་བྱེད་དུས། རབ་བརྟན་ཟེར་བའི་གྲོང་ཚོའི་ནང་གི་ཕོ་གསར་རྫིག་ཤོས་དེ་གངས་དཀར་གཡུ་སྒྲོན་མའི་སྒང་གི་ལབ་ཙེ་ཡི་ཕག་ཏུ་ཡིབ་ནས། ལག་ཏུ་རྒྱང་ཤེལ་བཟུང་སྟེ་ཁོ་གཉིས་ལ་ལྐོག་ལྟ་བྱེད་བཞིན་ཡོད་སྲིད། གསལ་སྒྲོན་གྱི་གདོང་བ་ཡང་ཡང་ཚ་ལམ་ལམ་དུ་འགྱུར། དེ་ལྟར་ལུང་བའི་ཕུ་བསྙེགས་ནས་ཡུད་ཙམ་འགྲོ་དུས། གསལ་སྒྲོན་གྱིས་མར་ནང་ཐུབ་བསྟན་དར་རྒྱས་གླིང་གི་གསེར་གྱི་རྒྱ་ཕིབས་དེ་མཐོང་། ཉིན་དེར། མར་ནང་དགོན་གྱི་གྲྭ་བ་བགྲེས་སོང་མཁྱེན་རབ་ཀྱིས་གསལ་སྒྲོན་གྱི་ཕྲུ་གུའི་མིང་ལ་འོད་ཟེར་རྡོ་རྗེ་ཞེས་བཏགས་སོང་། གྲྭ་ཤག་གི་ནང་དུ་ལྕགས་ཐབ་བཙུགས་ནས་ཨོང་བ་སྐམ་པོའི་མེ་ལྕེ་འུར་འུར་དུ་འབར་བཞིན་ཡོད་པས་དྲོད་ལམ་ལམ་བྱེད་ཅིང་། གསལ་སྒྲོན་ལ་རྔུལ་ཆུ་ཡང་ཐོན་བྱུང་། ཁོ་མོས་སློག་པའི་ཕྲག་ཞྭ་ཕུད་ནས་རུམ་ནས་ཕྲུ་གུ་ཕྱིར་བླངས་པ་ན། ཕྲུ་གུས་སྐད་བཏོན་ནས་ངུ་སྐད་སྒྲོག་བྱུང་། ཧ་ཧ་ཧ་ཧ། ཕྲུ་གུ་ངའི་མདུན་དུ་ཁྱེར་ཤོག་དང་། ཚ་ཐབ་ཐོག་སྐྱིལ་ཀྲུང་དུ་བཞུགས་པའི་ཨ་ཁུ་མཁྱེན་རབ། བྱམས་བརྩེ་ཆེན་པོས་གད་མོ་ལྷུག་པོར་དགོད་པ་དང་། ལག་པའི་ཕྲེང་བ་གསོན་པོའི་མདུན་ཅོག་ཚུར་གཏུག་མ་དེའི་ཐོག་ཏུ་བཞག་ཅིང་། མཆུ་སྤོས་མཐུག་པོ་དེ་སྐྱོར་མཚམས་བཞག་སྟེ་གམ་གྱི་བན་ཕྲུག་ལ་ལག་བརྡ་བྱས། བན་ཕྲུག་གིས་གསལ་སྒྲོན་གྱི་པང་ནས་ཕྲུ་གུ་གློ་ནུ་དེ་སེམས་ཆུང་གིས་ཡར་བཀྱགས་ཏེ་ཨ་ཁུ་མཁྱེན་རབ་ཀྱི་ཉེ་སར་བསྐྱལ། སེམས་ཆུང་བྱོས་ཨང་། སྙིང་རེ་རྗེ། མི་ཟེར་བ་དེ་འདི་ལྟར་རེད། ཆུང་ཆུང་འབུ་འདྲ་བོ་འདི་འདྲ་ཞིག་ནས་ཆེན་པོ་མི་རུ་ཆགས་དགོས་པ་རེད། ཕ་མ་ཟེར་བ་འདི་འདྲའི་དྲིན་ཆེན་རེད་ཨང་། ཨ་ཁུ་མཁྱེན་རབ་ཀྱིས་ཕྲུ་གུ་གློ་ནུ་དེར་ཞལ་འཛུམ་ལྷུག་ལྷུག་གིས་ལྟ་ཞིང་། དེ་ནས་མདུན་ཅོག་སྒང་གི་ཕྲེང་བ་དེ་ཡར་བླངས་ནས་ཕྲུ་གུའི་ཐོད་པ་ལ་རེག་ཙམ་རེག་ཙམ་བྱས། ཡང་བསྔགས་ནས། བུ་ཆུང་ཚེ་རིང་ལོ་བརྒྱ་ཤོག་བཀྲ་ཤིས་དོན་འགྲུབ་ཤོག་ལྷ་བླ་མའི་ཐུགས་རྗེས་གཟིགས་པར་ཤོག་ཅེས་གསོལ་འདེབས་དང་ཁ་གཡང་སྒྲོགས། སྐབས་དེར་གསལ་སྒྲོན་ལ་ཨེན་ཙམ་མིན་ན་མིག་ཆུ་ཤོར་སོང་། རྒྱུ་མཚན་ཅི་ཡིན་མི་ཤེས་མོད། ཁོ་མོ་འཇིག་རྟེན་འཁོར་བའི་ཟང་ཟིང་དང་རིང་དུ་བྲལ་བའི་གྲྭ་ཤག་འདིར་སླེབས་པ་དང་། བརྩེ་བའི་འཛུམ་ཞལ་ལྷུག་པོར་མངོན་པའི་གྲྭ་རྒན་ལོ་ལོན་དེས། རང་གི་བུ་ཆུང་ལ་དེ་ལྟར་བྱམས་བརྩེ་བ་ཆེན་པོས་ཁ་གཡང་འབོད་པ་མཐོང་བ་ན། སེམས་ཀྱི་གཏིང་མཐའ་ཞིག་ནས་སྐྱོ་འགུལ་ཆེན་པོ་ཞིག་ཐེབས་པ་དང་། མ་ཁར་སོ་བཏབ་ནས་ཧྲན་ཙམ་མ་བྱས་པ་ཡིན་ན། མིག་ཀོང་ནང་འཁྱིལ་བའི་མཆི་མའི་དོགས་པ་སིལ་བུར་འཐོར་ལ་ཁད་བྱས་སོང་། ཅི་འདྲའི་ཕྲུ་གུ་སྙིང་རྗེ་མོ་ཞིག་རེད་ཨང་། འདིའི་སྐྱེ་བ་སྔོན་ན་གྲྭ་བ་ཞིག་ཡིན་པ་འདྲ། ལྟོས་དང་། ངའི་ཕྲེང་བ་ལ་ལག་པ་འཆང་ཡོང་གི། གྲྭ་རྒན་མཁྱེན་རབ་ཀྱིས་གསལ་སྒྲོན་གྱིས་ཕྲུ་གུ་ལ་རྩེད་མོ་རྩེད་ཅིང་། ཕྲུ་གུ་གློ་ནུ་དེ་ཡང་ངུ་མཚམས་བཞག་ནས། གྲྭ་རྒན་གྱིས་ཁོའི་མདུན་དུ་ཕར་གཡུག་ཚུར་གཡུག་བྱེད་པའི་ཕྲེང་བའི་ཕྱོགས་སུ་ལག་པ་སྲང་ཙམ་བྱེད། ཕྲུ་གུའི་མིང་ལ་འོད་ཟེར་རྡོ་རྗེ་བཏགས་པ་ཡིན། གྲྭ་རྒན་མཁྱེན་རབ་ཀྱིས་དེ་ལྟར་ཕྲུ་གུར་མིང་བཏགས་བྱུང་བ་དང་། ངས་ད་སོ་མ་འདོན་མཚམས་བྱས་པའི་ཆོས་དཔེ་ནང་འོད་ཟེར་གྱིས་བྱེ་བ་ཕྲག་བརྒྱར་གཅེས་པའི་སྐུ། མི་འགྱུར་རྡོ་རྗེ་བཞིན་དུ་བརྟན་པར་ཤོག་ཅེས་འཁོད་ཡོད་པས། ཁྱོད་ཀྱི་ཕྲུ་གུའི་མིང་ལ་འོད་ཟེར་རྡོ་རྗེ་ཞེས་བཏགས་པ་ཡིན་ཟེར། ཕྱིས་སུ་མར་ནང་སྤྲུལ་པའི་སྐུ་ཡིས་འཁྲུངས་རབས་སྟོང་གི་སྒྲ་དབྱངས་སུ་ཉིན་དེའི་བྱུང་བ་འདི་ལྟར་འཁོད་ཡོད་དེ། འཁྲུངས་ནས་བདུན་ཕྲག་ཁ་ཤས་སོང་རྗེས་ཡུམ་གྱིས་པང་དུ་བཏབ་སྟེ་མར་ནང་ཐུབ་བསྟན་དར་རྒྱས་གླིང་དུ་ཁྲུས་གསོལ་དང་མཚན་གསོལ་སྤྱོད་དུས། སྐྱེ་བ་སྔོན་མའི་བག་ཆགས་དེ་མ་ཐག་སད་པ་དང་། སྔོན་གནས་རྗེས་དྲན་གྱི་ཚུལ་དུ། རང་གི་སྐུ་ཚེ་སྔོན་མའི་ཞབས་གཡོག་གྲྭ་རྒན་མཁྱེན་རབ་ངོ་ཤེས་ནས། ངུ་མཚམས་བཅད་ཅིང་ཕྱག་ཕྲེང་ལ་འཆང་ནས་མ་ལྷོད། དེ་བས་ལས་འབྲས་རྣམ་པར་སྨིན་པའི་མཐུ་ཡིས་མཚན་ལ་ཡང་ཡུམ་གྱི་མངལ་དུ་འཁོར་སྐབས་འོད་ཟེར་གྱིས་བྱེ་བ་ཕྲག་བརྒྱར་གཅེས་པའི་རྨི་ལམ་བཏབ་པ་བཞིན། འོད་ཟེར་རྡོ་རྗེ་རུ་གསོལ་བ་དང་གྲིབ་སེལ་གྱི་ཁྲུས་བགྱིད་ཅིང་གསུང་རབ་དབུ་རུ་བཞག་སྟེ་བྱིན་གྱིས་བརླབས། དེ་མིན་ཡུམ་ལ་ཕྲུ་གུར་གཙང་སྦྲ་དང་བདག་སྐྱོང་གང་ལེགས་བྱེད་དགོས་པའི་ཁ་ཏ་གནང་ཞེས་འཁོད་ཡོད། ཉིན་དེར་གསལ་སྒྲོན་གྱིས་ཨ་ཁུ་མཁྱེན་རབ་ལ་ཕྱག་གསུམ་འཚལ་ཅིང་གྱེས་ཕྱག་ཞུ་དུས། ལོ་70ར་སོན་ལ་ཉེ་བའི་གྲྭ་རྒན་དེས་ཁོ་མོར། གསལ་སྒྲོན། ཕྲུ་གུའི་ཕ་ཡི་གནས་ཚུལ་ངས་གོ་ཐོས་བྱུང་ཡོད། སེམས་པ་མ་སྐྱོ། ད་ནི་རང་གི་ཤ་ལས་ཆད་པའི་བུ་ཕྲུག་ལ་བདག་སྐྱོང་ཡག་པོ་བྱོས་དང་། སྐྱེ་བ་སྔོན་མའི་ལན་ཆགས་སེལ་འགྲོ་ངེས་ཟེར། གསལ་སྒྲོན་གྱིས་དེ་ལྟར་བཤད་པ་ཐོས་རྗེས་ཕྱིར་ཐོན་མཚམས་བཞག་ནས། ཨ་ཁུ། ཁྱེད་ལ་སྐུ་ངལ་བཟོ་དགོས་བྱུང་སོང་། ཕྲུ་གུའི་ཕ། ཕྱིར་ལ་འཁོར་མིན་དེར་མོ་ལུང་ཞིག་སྐྱོན་རོགས། ཞེས་ཞུ་བ་ཕུལ། ལོ་དེ་མར་ནང་དགོན་པའི་ཨ་ཁུ་མཁྱེན་རབ་ཀྱིས་ཕྱག་གི་ཕྲེང་བ་དེ་མཛུབ་བར་ནས་ཡར་སྙེག་མར་སྙེག་མང་ཙམ་བྱས། ཡང་ཕྲེང་བ་རུབ་རུབ་བཟོས་ནས་ཐོད་པར་བཞག་སྟེ། ངག་ནས་གསོལ་འདེབས་མང་ཙམ་བྱས། ཕྲེང་རྡོག་དེ་དག་ལ་སྨིན་མ་འདི་བཞིན་ཡུད་ཙམ་ལ་གཟིགས། དེ་ནས་མོ་ལུང་དུ་ཁོ་རང་དུས་ནམ་ཞིག་ལ་ཕྱིར་འཁོར་ནས་ཕ་བུ་ལྷན་འཛོམས་བྱུང་ངེས་པ་བབས་འདུག་ཟེར། སྐད་ཆ་དེ་ཐོས་དུས་གསལ་སྒྲོན་གྱི་ཡིད་དུ་སྤྲོ་བའི་ཚོར་བ་དྲོན་མོ་ཞིག་རྒྱས་ཡོང་། ཡིན་ན་ཡང་ཨ་ཁུ་མཁྱེན་རབ་ཀྱི་ཐོད་པར་གཉེར་མདུད་ཟབ་མོ་ཞིག་བརྒྱབ་སྟེ། མོ་ལུང་ལ་གཟིགས་བཞིན། སྒུག་ཐག་ཀྱང་རིང་བོ་ཡོད་ས་རེད་ལང་ཟེར། ཕྱིས་སུ་ཐང་ལ་འོད་ཟེར་རྡོ་རྗེ་མར་ནང་གྲོང་ཚོ་ནས་རིམ་གྱིས་འཚར་ལོངས་བྱུང་། ཐང་ལ་ཟེར་བ་ནི་མར་ནང་གྲོང་ཚོའི་ཡུལ་སྐད་དུ། ཕ་སུ་ཡིན་མི་ཤེས་པའི་ཕྲུ་གུའི་འབོད་མིང་རེད། མར་ནང་གྲོང་ཚོའི་མི་རྣམས་ཀྱིས་འོད་ཟེར་རྡོ་རྗེའི་མིང་གི་མདུན་དུ་ཐང་ལ་ཞེས་སྦྱར་ནས། ཁོ་ཕྲུ་གུ་གཞན་དང་མི་འདྲ་བའི་ནང་དོན་མཚོན་པར་བྱེད། འོན་ཀྱང་འབོད་མིང་དེ་འོད་ཟེར་རྡོ་རྗེའི་ཉེ་འབྲེལ་གྱི་མདུན་ནས་ནམ་ཡང་འབོད་མི་སྲིད་ཅིང་། ལྷག་པར་དུ་བུ་མོ་གསལ་སྒྲོན་གྱི་གོ་ས་ནས་འབོད་མི་སྲིད། དེ་ནི་མར་ནང་གྲོང་གི་མི་རྣམས་ཀྱིས་ཕན་ཚུན་ལ་སྐད་ཆ་ཤབ་ཤུབ་བརྗོད་སྐབས། བེད་སྤྱོད་བྱེད་པའི་ཐ་སྙད་ཅིག་ཡིན་པ་དང་། ཐ་སྙད་དེའི་ནང་དུ་མཐོང་ཆུང་དང་ཁྱད་གསོད་ཀྱི་ནང་དོན་ཞིག་ཆུ་ནང་དུ་ཚྭ་བཞིན་འདྲེས་ཡོད། གསལ་སྒྲོན་གྱིས་ལོ་དེ་དག་ཏུ། རང་གི་བུ་ཆུང་ལ་མར་ནང་གྲོང་གི་མི་རྣམས་ཀྱིས་དེ་ལྟར་འབོད་པ་ཐོས་ཚེ། ཚོར་སྣང་དུ་ཚྭ་ཁམ་གང་འཐུང་བ་བཞིན། སེམས་ཁམས་སྐྱིད་པོ་ཞིག་གཏན་ནས་བྱུང་མ་མྱོང་། ཡིན་ན་ཡང་བསམ་མེད་ཀྱི་ཕྲུ་གུ་འོད་ཟེར་རྡོ་རྗེས་གནས་ཚུལ་དེ་རིགས་གཏན་ནས་ཧ་མི་གོ། ཁོ་རང་གསལ་སྒྲོན་གྱི་ནང་མི་ཀུན་གྱི་གཅེས་སྐྱོང་འོག་ནས་རིམ་གྱིས་ལྐོག་ནུར་གྱིས་བགྲོད་ཅིང་། དེ་ནས་ཡར་ལངས་ཏེ་ཆ་མ་འཆོར་གྱིས་གོམ་པ་ཡང་སྤོ་ཐུབ་སོང་། གསལ་སྒྲོན་གྱི་ཕ་རྒན་བློ་བཟང་གིས་རང་གི་ཚ་བོ་དེ་ལ་ཞེ་འདང་ཧ་ཅང་ཆེ། ཁོས་གདོང་གི་སྨ་ར་རྩུབ་མོས་ཕྲུ་གུའི་འགྲམ་པར་རྩུབ་བཞིན། ཨོ་ངའི་ཚ་བོ་ངའི་ཚ་བོ། ཞེས་ནམ་ཀུན་པང་དུ་བཏབ་ནས། མར་ནང་གྲོང་ཚོའི་སྲང་ལམ་ནས་ཡར་འགྲོ་མར་འགྲོ་བྱེད། ལོ་དེ་དག་ལ་མར་ནང་གྲོང་ཚོའི་མི་རྣམས་ཀྱིས་ཨ་ཁུ་བློ་བཟང་དང་ཁོའི་ཚ་བོ་ ཐང་ལྷ་འོད་ཟེར་རྡོ་རྗེ་གཉིས་དེ་ལྟར་བདེ་སྐྱིད་ཀྱི་འགྲོ་བ་མཐོང་བ་དང་། མཚམས་ཤིག་ལ་ཕྲུ་གུ་དེས་གོམ་ཁ་ཐུབ་ནས་མར་ནང་གྲོང་ཚོའི་སྲང་མདོ་ནས་ཡར་རྒྱུག་མར་རྒྱུག་བྱེད་པ་མཐོང་བ་ན། གཞི་ནས་ལོ་ཟླ་ཟེར་བའི་གཟུགས་མེད་ཀྱི་དུས་ཚོད་དེ་ཤེས་མེད་ཚོར་མེད་དུ་རྒྱང་ལ།